ལགས་སོ། ད་ཡང་སྔ་དྲོ་བདེ་ལེགས་ཞུ་ཡིན་ད། ད་ད་རེས་དེ་མར་ཐོན་འགྲོ་ཡིན་ཤྲི་ན་གར། ད་དང་པོ་དེ་རུམ་ལ་སྐྱིད་པོ་ཞེ་པོ་བྱུང་ང་ཚོ་དེ། རུམ་དཔེ་སྐྱིད་པོ་འདུག་ང་ཚོ་དེ་ལ། རྒན་ལགས་ཁོ་ཡིན་མ་གི། ད་ང་ཚོ་མ་གི་གྲ་སྒྲིག་བྱེད་བསྡད་ཡོད། ཚང་མ་མ་གི་མོ་ཊ་བར་བཞག་ང་ཚོ་མོ་ཊ་བར་སླེབས་བསྡད་ཡོད། དེ་ནི་མ་ཅ་ལག་ནི་དེ་གས་དེ་བྱས། ད་ད་རེས་ཤྲི་ན་གར་དེ་གི་ཡིན་སྲིད་ས་ཡང་ཁ་ཚ། རུམ་གྱི་སར་བིས་བྱེད་མཁན་མི་དེ། དེ་ཁོ། རུམ་སར་བིས་སྦྱིན་བདག་ཡག་པོ་འདུག་དེ། རུམ་སར་བིས་ཡག་པོ་ཞིག बहुत अच्छा है ये काम करने में पूरा। ओ। खाना चाय पूरा मंगा के देता है, बहुत अच्छा है। ཨོ་ད་དེ་ལ་ཡག་यहाँ पे आ जाना। ཁ་ལག་ཁོ་ལ་མངགས་དགོས་འདུག इसका जगह का नाम क्या है? ये जगह का नाम क्या है? जगह का नाम द्रास। द्रास, हाँ, द्रास में है इनका। आपका नाम? अपोजिट टू वकार यूनिस। आपका नाम? वकार यूनिस जी। अच्छा, अच्छा, ठीक है। ཨོ་དེ་ཕེབས་མཁན་དེ་ཁོ་ལ་ཡར་འབྲེལ་བ་བྱེད་རོགས་བྱེད། ད་ནི་ཡར་བོར་དེ་མར་པར་རྒྱག་གོ། बोर्ड को, बोर्ड को, उसको लगाएगा अभी। फोन नंबर है ना उस पे? हाँ, फोन। ལགས་སོ། རུམ་འདིར་བཞག་རུམ་གྱི་མིང་ཕོ་ཛན་ཝེ་ལི། དེ་ཕོན་ནམ་བར་དང་པུ་ར་དེ་རྒྱབ་བཞག་ཤག་ཁྱེད་རང་ཚོ་དེ་ཡོང་གི་ཡོད་ན་དེ་ཕོན་ནམ་བར་པུ་ར་དེ་བྲིས་བཞག་རུམ་མཁས་པོ་འདུག་ལགས་སོ། ད་དེ་མར་ཐོན་འགྲོ་ཡིན་ད་ང་ཚོ། ད་དེ་མོ་ཊ་དེ་ཅིག་ཤིག་སྟེ། ཡ་པུཤ། པུཤ། བཱས། ཨོ་ཡ་ཡ་ཡ། ཨོ་ཁེ། ཡ་ད་དེ། ཉི་མ་ད་ལྟ་དེ་ང་ཚོ་ཁོ་རང་གི་དེ་ཊེ་ནིང་བྱེད་ས་ད་དེ་བ་མང་པོ་བསྡད་ཚར་ཡིན་ས། ཁོ་འགྲེལ་བཤད་མང་པོ་རྒྱག་ཡི་འདུག་དེ་ལ། ད་ང་ཚོ་གོ་ཚུགས་མི་འདུག་དེ་ཊེ་ནིང་བྱེད་དེ་ཡིན་ཟེར་འདུག་དེ་ཁོ་བ་ཏྲ་ལི་བསྡད་ས་རེད་ཟེར་འདུག་ད་ཁོ་དངོས་གནས་ལབ་ཀྱི་རེད་རྫུན་མ་ལབ་ཀྱི་རེད་ཧ་མི་གོ། ཕ་གི་འདུག་ཁང་པ་ཕ་གི་སེར་པོ་རེ་མཐོང་གི་འདུག་ཕ་གི། ཕ་གི་ཁོ་ཚོ་བསྡད་ས་རེད་ཟེར། རྒྱ་གར་ཁོ་ཚོ་བསྡད་ས་དེ་རེད། དེ་ཁོ་ཚོ་ཊེ་ནིང་ནས་བྱེད་གོ་ག་པར་ཊེ་ནིང་བྱེད་གོ་ཊེ་ནིང་བྱེད་ས། རེད་རེད། རྒྱ་རྒྱ་ལོ་ཡོད་རྒྱ་གོ་ནས་དེ་སྐོར་དང་པོ་དེ་བ་ཏྲ་ལི་དང་། བ་ཏྲ་ལི་གོ། ཊའི་གར་ཧིལ། ཊའི་གར་ཧིལ་དང་ཊའི་གར་ཧིལ། དེ་ནི་ཧ་ད་ཆུང་རེད་དེ། ཕ་གི་སྤྲིན་པ་བཀག་རྒྱུ་དེ་ཊའི་གར་ཧིལ་རེད་ཟེར་ཕ་གི། ཊའི་གར་ཧིལ་ཡག་པོ་ མཐོང་མི་འདུག་སྤྲིན་པ་བཀག་བཞག་འདུག་ཡག་པོ་མཐོང་མི་འདུག་ཊའི་གར་ཧིལ་ཕ་གི་དེ། ད་ཊེ་ནིང་བྱེད་ས་སྟོན་དགོས་ཉེ་རོགས་ཊེ་ནིང་བྱེད་ས། ཡ་ད་དེ་ཁོ་ཚོ་ཊེ་ནིང་བྱེད་ས། KBS། དེ་ཊེ་ནིང་བྱེད་ས་དེ་རེད། བྱེད་ས་དེ། Rock Craft Training Area། དེ་ཨེ་རི་ཡ་ཚང་མ་ཚར། དེ་ Rock Craft Training Area། དེ་ནི་ཡ་ཚ་གོ་རེད། དེ་ནི་ཡ་ཚང་མ་རེད། ཨ་ལེ་ད། དེ་ཚང་མ་དེ་ནམ་བར་བྲིས་ད་དེ་ཚང་མ། དེ་ནམ་བར་བྲིས་ད་དེ་ཚང་མ་རྫ་འོར་རི་ཁྲ་ག་ལ་ཡ། ད་དེ་ཁོ་ཚོ་གི། འདི་གཟུགས་པོ་ཡག་པོ་དེ་རེད། དཀའ་ལས་རྒྱབ་ས་ཐིག་དེ་འདིར་བྱེད་ད་དེ། ད་འོ། དེ་བས། འདི་འདྲ་རེད་ད། འདི་པུ་ར་རྫ་འོར་ད། ཊེ་ནིང་། ཊེ་ནིང་སེན་ཊར་དེ། KBS རེད། KBS། རི་དེ་པུ་ར་ཁོ་ཚོ་ཊེ་ནིང་བྱེད་ས་རེད་ཤག་དམག་མི་གི། ད་ཁོ་དེ་མང་པོ་ཞིག་དཀའ་ལས་རྒྱབ་ཚར་ཡིན་ས། ད་སྐྱིད་པོ་ཅན་དེ། ད་ཁོ་ཏུང་ཏུང་ས་ཡ་དེ་དེ་རེད་དེ་དེ། དེ་དཀའ་ལས་རྒྱབ་ཚར་རེད། ས་ས་ཀྱི་ཆུ་འཐུང་རྒྱུ་ཡོད་པ་དེ་ཐུབ་ད་པ་ཞིག་ལ་ཡོད་ཚེ། ད་དེ། ཆུ་ང་ཚོར་བས་དེ་དོ་སོང་། བྷི་རེག་ཕཱ་སི་ཊི། ང་ཚོ་མར་བཞག་དེ། ད་ང་ཚོ་དེ་བྷི་རེག་ཕཱ་སི་ཊི་ཟ་ག་དེ་ཡོད། པ་རོན་ཊ་ང་ཡིན་དེ་པ་རོན་ཊ་ཞོགས་ཀས་པ་རོན་ཊ་ཞིམ་མདོག་ཁ་པོ་ཞིག་སྤྲད་དེ་ཞིག་དགོས། ཡ་ད་དེ་ང་ཚོ་དེ་བྷི་རེག་ཕཱ་སི་ཊི་ཟ་ཡིན། ད་ད་པ་རོན་ཊ་བསྟན་ཡ་བྱུང་མ་སོང་། ད་དེ་དཀོན་མཆོག་གསུམ་ཇ་ཞིམ་པ། པ་རོན་ཊ་ཞིམ་པ། འདིར་བཞག་རོགས་ཁོ། ཇ་བེད་ཁོ་མར་ཁུ་ནས་སྤྲད་སོང་རིན་པོ་ཆེ་ཁོ། ཇ་མངར་མོ་ནི་མངར་མོ་ཞིམ་པ་ཞིག་འདུག་བོད་ཇ་ནི་བོད་ཇ་ཞིམ་པ་ཞིག་འདུག་ད་ཁོ་ལ། ཁོའི་ཟ་ཁང་། ཁོའི། आप यहाँ खाएंगे ना, यहाँ एक ढाबा है, ये परोठा खाएंगे, 190 रुपए। लेकिन उसको बनाना ये सब बनेगा नहीं। ཁོས་དེ་ཟ་ཁང་དེ་ལ་བོད་པ་ལ་གོང་ཁེ་འདུག་ཇ་དང་པ་རོན་ཊ་དང་པུ་ར་བོད་པ་ལ་ཁེ་བཏང་གི་འདུག་ཁོས། ཊུ་རི་སི་གོང་ཆེ་རེད་ཤག་ཡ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 ། Yeah. Okay G. Okay, sir. Thank you. बहुत अच्छा लगा. Yeah, sir. དཔེ་གཙང་མ་རེད་ཤག་དེ་ཟ་ཁང་། ག་བ་དང་བོཊ། བྷི་རེག་ཕ་སི་ཞིམ་ལོས་བྱུང་། བས། འདིར་བཞག་སྟེ། ཨོ་ད་ཡུ་མ་གས་མོ་བལ། ཚོང་ཁང་འདིར་བཞག་སྟེ། ཚོང་ཁང་འདིར་བཞག་སྟེ། ཡ་ད་འདི་ག་འདི་དེ་ཊུ་རི་སི་ཊི། पंजाबी कहाँ से आए आप लोग? Arora palace. Arora palace है। अरोड़ा पैलेस। अरोड़ा पैलेस। क्या कपड़ा धो के बैठे रहे? ये देखो अरोड़ा। ये लो हीरो, ये देख, ये हीरो है, पंजाब का हीरो। अब हीरोनी कहाँ रखा? हीरोनी है कि नहीं? हीरोइन ऊपर में है, रूम में। ཡ་ད་ཁོང་ཚོ་དེ་ལའིཀ་དང་སབ་སི་ཀ་རའིབ་དང་པུ་ར་ཞིག་དེ་བྱ་དེ་ཁོ་གཉིས། ཁོ་རང་གཉིས། ཡ། ཕ་གི་ད་ཁོ་ཕ་གི་ཁྲ་འབྲུག་རྒྱག་ནི་ད་ཁོ་ཧི་རོ་ནི་ཕིན་པ་བཞག་བཞག་ཡོད་ས། ཧི་རོ་ནི་ཡང་འདི་ལ་ཡ་ཡོད་ས་ཁོ། ཧི་རོ་ནི་घर में रखा है ཟེར་འདུག་ཁོ། अच्छा, अच्छा, आप ये बनाने आया? अच्छा, འདི་བཟོ་ག་སླེབས་ཤག་དེ། ཨ་ལས་ཁང་པ་བཟོ་ག་སླེབས་ཤག་ཁོ་གཉིས་དེ། དེ་བཟོ་མཁན་ཁོ་གཉིས་རེད་དེ་ཁང་པ་དེ་བཟོ་མཁན་པུ་ར། དེ་ནས་ད་ཁོ་གཉིས་ཧི་རོ་ནི་ད་ལྟ་ལོ་མང་པོ་འགོར་ས་རེད་ཁོ་གཉིས་ཧི་རོ་ནི་དེ། उसको ज्यादा कर रही है। हीरोनी का कोई मैसेज है? इसकी गुड़िया का कल जन्मदिन था पहला। अच्छा। पहला जन्मदिन था इसकी गुड़िया का, ये ज्यादा मिस कर रहा है। कल ही जन्मदिन हो गया? जी। अच्छा। वाह, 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 वाह। मुबारक हो। आपको मुबारक हो। आपको भी बहुत। ये। 7 साल हो गया। अच्छा। अच्छा, आप दोनों का शादी हो गया, बच्चा भी है? जी, जी। दोनों का गुड़िया है। अच्छा। हमारे पड़ोसी है, डलहौजी और पंजाब पड़ोसी है। आएंगे कभी मिल के जाएंगे। बिल्कुल आना। Okay, okay. फिर मिलेंगे डलहौजी में। Okay G, bye. Okay, bye. ད་ང་ཚོ་བྷི་རེག་ཕ་སི་ཟ་ནས་ད་ང་ཚོ་ཐོན་འགྲོ་གི་ཡོད། ད་དེ་ལ་ཡ་ཊྲག་ཡོད་མང་པོ་ལངས་ཤག་ཁ་ཆེ་ད་མ་ཤི། ཊྲག་ཨེ་འདྲ་མང་པོ་ལངས་ཤག་ད་ལའིན། ཨ་ལེ་ཁོ་ཚོ་ཊྲག་དེ་འགྲོ་ཡ་དུས་ཚོད་འགྲོ་ཤེས་རེད་ཊའི་མིང་འགྲོ་ཤེས། ཨ་ལེ། ཚང་མ་དེར་ཤག་པེ་ཊྲོལ་ག་ཅི་ཊྲག་རེད་ཤག Indian Oil། ཚང་མ་པེ་ཊྲོལ་ཊྲག་རེད་ཤག་ཊྲག་པ་ལ་ཚང་མ་དེ་སྒུག་བསྡད་ཤག་ག་ཤི། ཊུ་རི་སི་མར་ཤག་ལས་ཀ་བྱེད་ཀྱི་རེད་ཤག་ལས་ཀ་བྱེད་ཀྱི་རེད་དེ་ཀུ་ཤུ་དེ་ག་དེ། གུར་རྒྱབ་ནས་སྐྱིད་ཏོག་ཀུ་ཤུ་དེ་ཤི་དེ། ད་དེ་ཀེབ་ཊན་མོར་སི་དེ་ལས་བཞག་དེ་སྐད་གྲགས་ཞུ་འདུག་ཀེབ་ཊན་མོར་སི། ད་ནས་ལམ་ཁ་དེ་ཡག་པོ་འདུག་ད་མ་ལྟ་སར་གུ་ཡི་གུག་འདུག་ད་ལྟ་ཡིན་ནའི་སྨུག་པ་འཁོར་དེ་དོ་དེ་ལྟ་གི་མི་འདུག་མཐོང་གི་མི་འདུག་མཐོང་མི་འདུག་ཨ་མོ་དཔེ་ཞེད་སྣང་ཞིག་ལམ་ཁ་ཞེ་དྲག་ཆེན་པོ་དེ་ག་རེད་ད། ངོ་མ་ཡིན་ན་ཆུང་ཆུང་མ་ཞོན་མ་ཊྲག་གཅིག་ཤོང་སོང་ཞོན་མ་རེད། དེ་འདྲ་ས། ཞེ་དྲག་ཆེན་པོ་བཟོས་ཤག་ལམ་ཁ་དཔེ་ཡག་པོ་བཟོས་ཤག་ག་རེད། ངོ་མ་རེད་དེ་ཚ་ལམ་ཁ་ཡོད་ཡག་པོ་འདུག་དེ་འདྲ་ད། བྱ་བ་ཆེན་པོ་རྒྱབ་ན་ལུགས་སྲོལ་ད་གས་མ། ད་ཊུ་རི་སི་དེ་པར་རྒྱག་ཞིག་ཡིན་བྱས་ནས། ད་དེ་ད་ང་ག་དེ་ཞིག་ད་དེ། གངས་རེད་གངས་རེད། ད་དེ་ནས་གངས་དུ་གངས་རེད་དེ་གངས་རེད། དེ་པུ་ར་གངས་རེད་ད། གངས་རེད་དེ་གངས་འདུག་ཨ་ནི། གངས་འདུག་ཨ་ནི། ད་དེ་འདྲ་རེད་ད་དེ་ར་སི་སྐྱོན་ཞིག་འགྲོ་ཡ་རེད་དེ། དེ་ཨ། ད་དེ་ད་ཁོ་དེ་ཨ། ད་སྦག་སྦག་དེ་ད་སྦག་སྦག་ད། སྦག་སྦག་ཉེན་ཁ་ཆུང་ཤོས་རེད་ད་ཤོག་ཡ་ཉེན་ཁ་འདུག་ཨ། ཡོད་མ་དོ་འུ་རི་ཆི་མི་ཡོད། ཨ་མ་ཁོ་ཅེ་ང་ནི་ང་ཚ། དེ། ཡ་ཚ། ཤི་ཁོ་ཤ་རྒྱ་ཕ་བཏང་ནས་ནས་ཚ། ཆུ་ནང་བཏང་ན་ཡག་ས་རོ། ཧོ་ཤ་རྒྱ་ཕ་འགྲོ་ནས་ཡག་ལ། ཕ་གིར་ཕོག་ཐོང་རེ་ཤོག་ཡོད། ཡ་ཚ། ཡ་ད། ཆུ་དེ་ལ་ཀ་ས་ཡ་ཉེན་ཁ་འདུག་ད་ཁོས་དེ་ཀྲུམ་ཤིག་གོ་རེད་ང་ཚོ་ལ། ད་ཁོ་རང་ག་རེ་བཤད་ཤེས་རེད། འོ་ལ་ཁང་པ་དེ་ལམ་ཁ་དང་དང་འདུག་འདུག་ཤེས་ན་སོ་པོ། ཁ་བ་དང་། ལམ་ཁ་རྙིང་པ་ག་གི་རེད། ཡ་ད་དེ་སོ་ན་མརག་ཟེར་དེ་སླེབས་ཤག་སོ་ན་མརག་ཡིན་ཤག་ཁོང་ཚོ་གི། ད་དེ་བིའུ་ཞིག་གཟིགས་དང་། དཔེ་སྙིང་རྗེ་བོ་བྱས་ཏེ། ཨ་མ་ལོ་ད། སོ་ན་མརག་བིའུ། ད་དེ་ཏོག་ཙམ་བཀག་བྱས་ཏེ། ད་དེ་ཊ་ནལ་ཤྲི་ན་གར། ཊ་ནལ་རིང་པོ་ཞིག་འདུག་ད་རིང་པོ་ཞིག་འདུག་དོན་མེད་འགྲོ་རེད་ཤག་ད་གཞི་ནས་ཐོན་སོང་། མ་ན་ལི་ཨ་ཊལ་ཊ་ནལ་ལས་དེ་རིང་ང་འདུག་དེ། ཡ་ད་འོ་ཙི་དེ་ཤྲི་ན་གར་སླེབས་སོང་། ཤྲི་ན་གར། སྐད་གྲགས་ཆེན་པོ་དེ། ད་དེ་ནས་ཕར་འགྲོ་གི་རེད་ད་ང་ཚོ། ཌལ་ལེག་མཚོ་ཡོད་ས་ལ། འགྲོ་ཡ་རེད་འོ། ད་དེ་ནས་སྐར་མ་5་ཙམ་འདུག་ས། ད་སླེབས་སོང་། ད་ཤྲི་ན་གར་སྐད་གྲགས་ཆེན་པོ་དེ། ད་མཚོ་སླེབས་སོང་། ད་ང་ཚོ་གེ་ཊི་ནམ་བར་9། གེ་ཊི་ནམ་བར་9་པ་ལ་འགྲོ་ཡ་རེད། ད་ཁོ་པའི་དགུ་དེ་ཡོད་རེད། དེ། ཁོ་ཚོ་ག་རེད་དེ། ཁོ་ཚོ་དེ་ཞིག་རེད། དེ། དེ་རེད་དེ་ཡ་རེད། ད་དེ་དེ་སྐྱོ་རེད་ད་དེ་དེ། ད་ཕུའི་པོ་ར་དེ་སར་རེད། ཕུའི་པོ་ར་རུམ་རེད། རུམ་རེད་ད། ཆུང་ཆུང་དེ་འགྲོ་གི་རེད་ད། འགྲོ་ཡ་རེད་ཆུང་། ད་དེ་ཐེངས་མ་གཉིས་པ་ཡིན་འདུག་ད་ཤྲི་ན་གར་ད་རེས། ད་རེས་ལོ་གཅིག་ལ་ཐེངས་མ་གཉིས་འགྲོ་ཡ་རག་སོང་། ད་གང་ཞིག་ག་རེ་བྱེད། ད་དེ་སླེབས་སོང་། ང་ཚོ་ཕ་གི་པ་ལ་པེ་ལེ་སི། དེ་ཁོང་ཚོ་ལེན་ག་སླེབས་སོང་དེ། ཁོ་ག་ཚོད་མང་ཚོད་དེ་ཅིག་རེད་ལས་ཀ་ཞིག་འོ་རེད་ཡིན་རོ། ཨེ་དེ། ཡ་ད་དེ་ཁོ་ཚོ་འགྲོ་སོང་དེ། ད་ཁོ་ཚོ་ཕ་གི་རུམ་ལ་འགྲོ་ཡ་རེད་རུམ་ལ། ཁོ་ཚོས་འུ་དེ་ཅ་ལག་ལེན་ག་ཡོང་གི་ན་གང་ཞིག་दो है ना, अपना दो है। वो दो शिकारा है। दो शिकारा है। ད་དེ་འགྲོ་དེ་ཡོད་ང་ཚོ་ཕ་གི། शराब कैसा, अदाएँ कैसी, ये तो तेरी मेरी नज़र है ऐसी। पिलाई तूने मुझको शराब। ད་དེ་སླེབས་སོང་། दोबारा और लेके आए हैं। ठीक है, छह रहे। अब इसको वो चढ़ना पड़ रहा है। क्यों यहाँ वो दूसरा था ना, वो कहाँ है? पहले इसको चढ़ने वाला था। पानी है ना, ऊपर ऊपर हो गया। पानी हो गया ना ऊपर ऊपर। पानी ऊपर हो गया? हाँ, बारिश की वजह से। टूट जाएगा ये। बेटे, नहीं, नहीं, नहीं। ཡ་ད་ང་ཚོ་མོ་ཊའི་ཌ་རའི་བར་གཉིས་དེ་གྲུ་གཟིངས་འདི་ནང་ཁྲིད་ཡོང་གི་འདུག་ཁོ་གཉིས་པའི་པར་ཀིང་ལ་མོ་ཊ་བཞག་ག་ཕྱིན་རོགས། ད་དེ་ཁྲིད་ཡོང་གི་འདུག་དེ། དེ་གྲུ་གཟིངས་ཞིག་འདུག་ཁོ་ཚོ་ཅ་ལག་རེད། གྲུ་གཟིངས་རེད་ཡིན་རྒྱུ། ད་གིན་ཁོ་ཚོ་ཅ་ལག་ལེན་ཡ་ཞིག་འདུག་ཁོ་གྲུ་གཟིངས་བཏང་ལེ་རེད་ཕ་གི་ལ། ད་དེ་རིང་ག་འདྲ་འདུག་རུམ་ག་འདྲ་འདུག་རུམ་ག་ཡིན་དེ། རུམ་ངོ་ཡ་མི་རོ་དེ་སྤང་ས་ཡ་གོང་ཞིག་ཧབ་ཏ་གཅིག་བསྡད་རོ། ཧབ་ཏ་གཅིག་བསྡད་དེ་ནས་ཧབ་ཏ་གཅིག་བསྡད་ཡོད་མ་རེད་ད། འདི་འགུལ་སྐྱོད་རྒྱག་ན་ཡག་པོ་འདུག་འདི་འགུལ་སྐྱོད་རྒྱག་མི་འདུག་ཧབ་ཏ་གཉིས་བསྡད་ས་རེད། ཁང་པ་དེ་འགུལ་སྐྱོད་རྒྱག་པ་གྲུ་གཟིངས་ནང་བསྡད་རྒྱུ་བོད་མི་འགྲོ་རོགས། དེར་ད་རུམ་དེ་ད་ང་ཚོ་དེ་ཐེངས་མ་གཉིས་བསྡད་ཚར་ཡིན་པ། ད་ཁོ་ཚོ་དེ་ཐེངས་མ་གཅིག་བསྡད་རོགས་སྐྱིད་ཏོག་རེ་ཞུ་དེ་བཞིན་དེ། ད་སྐྱིད་པོ་རེད་ད་ཡིན་ན། ད་དེ། སྐྱིད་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 སྐྱིད། ཁོ་ཚོ་ཆུ་ནང་ཁ། ད་དེ་ཕ་སི་པོར་བཙོང་གི་ལས་སོ་སྟེ། དེ་མཉམ་དུ་བཅར་གི་རེད་དེ་ལམ་སང་། ཡ་གཅིག་དེ་ཤ་བཙོང་གི་དེ་ལམ་སང་ཡོང་གི་རེད་དེ། आपने क्या अंगूठी ठग दिया ना तुमने? उस दिन दिया था ना मैंने, पूरा कलर चले गया। तुमने तो बोला कलर नहीं जाएगा, इतना महंगा देगा, कलर पूरा निकल गया। कहाँ फेंक भी दिया मैंने, कलर पूरा निकल गया। चलो, सिंह तो बोल, कलर। टूरिस्ट। पूरा जो बोले। ཇ་བཙོང་གི་ཇ་བཙོང་གི་དེ། चाय वाला। ཁོ་མགྱོགས་པ་གི་དེ་ནི་མགྱོགས་པོ་འགྲོ། ཁོ་མགྱོགས་པོ་ཨ་ནི་ང་ཚོ་མགྱོགས་པོ་འགྲོ་གི་འདུག་ང་ཁོ་མགྱོགས་པོ་འགྲོ་གི་འདུག་ལམ་སང་འབྱོར་གི་རེད་ད་ཁོ་ཚོ་གི། ཡ་ད་ད་རེས་དེ་ལཱལ་ཅོག་སན་ཌེ་མར་ཀེཊ། ལཱལ་ཅོག་སན་ཌེ་མར་ཀེཊ། ད་དེ་སྐོར་ར་ཅིག་རྒྱབ་ས་རེད། कुड़िया जापान की पागल। ཡ་ད་དེ་སན་ཌེ་མར་ཀེཊ་ལ་ཡོང་དེ་རེད་མོ་གེ། ད་ཁོ་ཚོ་ག་རེ་ཉོ་ཡ་མེད་ཧ་མི་གོ། སན་ཌེ་མར་ཀེཊ། མར་ཀེཊ་དཔེ་ཆེན་པོ་ཞིག་རེད་དེ། འོ་དེ་ནས་ཡོད། ཡ་ད་ཤྲི་ན་གར། ཟ་ཁང་སྐད་གྲགས་ཆེན་པོ། ཊི་བེཊ་ཊའུན། ད་དེ་མོག་མོག་ཞུ་བར་ཟེར་དེ་སྐད་གྲགས་ཞུ་འདུག་ཅིག་ཏག་ཏག་དེ། ག་རེ་ཟེར། ཊི་བེཊ་ཊའུན། མོག་མོག་ཞུ་བར་ཟེར་སྐད་གྲགས། ཁོ་ནས་ཟེར་རེད། ཡ། ད་དེ་སྦྱིན་བདག་ཁོ་རང་རེད་ཤག་ཨ་ལས། སྦྱིན་བདག་ཁོ་རང་རེད་ཤག་དེ། ཟ་ཁང་གཟིགས་པོ་ཞུ་པུ་ར་ཕུལ་རེད་ཤག་འཚང་ཁ་ཞུ་འདུག་ཟ་ཁང་ནང་ལ། སྦྱིན་བདག་ཁོ་རང་རེད། ད་དེ་ཅིག་སྲིད་ད་དེ། པུ་ར་ཁ་ལག་སྒུག་བསྡད་ཡོད་རེད། ད་སྐར་མ་གཉིས་སྒུག་རོགས་བྱེད་ཟེར་དེ་ཕྱི་ལོགས་བསྡད་རོགས་བྱེད་ཟེར། ནང་ལོགས་པུ་ར་པེག་རེད་ཤག་ད་ད་རེས་ཞོགས་པ་ཡིན་ད་མོག་མོག་ཞིག་དཀོན་མཆོག་གསུམ་ཞིམ་པོ་ཆེ། ཅིག་སྲིད་ད་མོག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 ་པི་ལེཊ་ཅིག་ལ་མོག་མོག་པིས་བརྒྱད་འདུག་ཨ་ནི་མོག་མོག་ཞིམ་མདོག་ཁ་ཞུ་འདུག་ང་ཚོ་ཚང་མ་མོག་མོག་ང་ཡིན་ད་རེས་དེ། མོག་མོག་ཨ་ནི་དེ་ཟ་ཁང་ཅིག་སྲིད་ད་ཟ་ཉལ་ཚང་གར་ཤག་པུ་ར་ཕུལ་པེག་ཟ་ཁང་པུ་ར་པེག་བཞག་སྟེ། ཕྱི་རོ་རུ་སྒྲིག་བསྡད་དགོས་འདུག་འདི་སིང་གལ་ལའིན་རེད་ཤག་དེ་རུམ་འདི་སིང་གལ་ལའིན། དཔེ་སྙིང་རྗེ་པོ་བཟོས་ཤག་དེ། སྦྱིན་བདག་དེ་བཞུགས་ཤག་ཟེར་ཏེ་སྙིང་རྗེ་ཤོས་དེ་དང་པོ་འདུག་བྱས་ཏེ་ཟ་ཁང་དཔེ་སྙིང་རྗེ་པོ་ཞིག་ཁོ་རང་ཚོ་དེ་ཕ་རའི་རའི་སི་དང་། ད་ང་ཚོ་དེ་མོག་མོག་ཌ་བལ་སྒུག་བསྡད་ཡོད་རེད། ཌ་བལ་མོག་མོག་ད་སྐད་ཅིག་ཟ་ཡིན་པ། དེ་ཞིམ་པོ་ཞིག་འདུག་དེ་འདིར་ཡང་བསྐྱར་འགོ་ནས་ང་ཡིན་ཚང་མ། གྲུ་གཟིངས་དང་པོ་དེ་བཏང་ཚར་སོང་། གྲུ་གཟིངས་དང་པོ་དེ་བཏང་ཚར་སོང་། མོག་མོག་བླུགས་ས་གྲུ་གཟིངས། གྲུ་གཟིངས་པ་ལ་སྟོང་པ་བཟོས་ཚར་སོང་། སྦྱིན་བདག་ལགས་དེ། Tibet Town Restaurant. དེ་ངས་རྒྱབ་རྒྱག་སོང་། ལགས་སོ་ལགས། ད་དེར་དེ་ཤྲི་ན་གར་སྐད་གྲགས་ཆེ་ཤོས་ལཱལ་ཅོག་ལཱལ་ཅོག་དེར་ད་དེ་ཊུ་རི་སི་ཊི་ཡོང་ས་མ་རེད། པུ་ར་དེར་ཞིག་ད། དེ་དོ་བོད་པའི་ཊུ་རི་སི་ཊི། དེ་གའི་པུ་ར་བོད་པའི་ཊུ་རི་སི་ཊི་རེད། ལཱལ་ཅོག་भैया, स्विमिंग लेना समझा। དེ་སི་རི་ན་གར་ལ་ད་ཊུ་རི་སི་ཊི་འགྲོ་ས་བྷས། ཊུ་རི་སི་ཊི། བྷའི། བོད་པའི་ཊུ་རི་སི་ཊི། བོད་པའི་ཊུ་རི་སི་ཊི། एक और मांगो ना। བོད་པའི་ཊུ་རི་སི་ཊི། चार, इसमें तीन और। Just do it, just do it. རི་ག་ཅེ་ར་དེ་འདྲ་ཞབས་འདྲེན་ཞུ་ན། མ་གོ་ཤེས་འདུག་ང་ནི། དེ་རྒྱབ་ལོགས་ལྟར་ཁོ་གཉིས་རྒྱབ་ལོགས་མཐོང་གི་རེད། ཨོ་དེ་ཨོ་དེ། लड़की नंबर 7 सारे जा रहा है। མཁའ་འགྲོ། ཨ་མ། ཉི་མ་ཚ་ལ། རྒྱབ་ལོགས་ཁོ་གཉིས་མཐོང་གི་རེད། རྒྱབ་ལོགས་ཁོ་གཉིས་མཐོང་ཟེར། དེ་སྐད་ལག་དང་ཁོ་གཉིས་དེ་མདུན་ལ། ཝའོ། ཨ་མ་སྐྱིད་པོ་ལ་ཆུ་ན་ཁོ། ངུ་རེ་སི་ཇན་ཨོཕ་རེད་ནི་ག་བས། སི་ཇན་ཨོཕ་ག་བས་རེད། ཆ་ཤི་དེ་གས། ཕྱི་ཟླ་5་པ་6་པ་ན་ཡག་ག་འདུག་ད། ད་ལྟ་ང་ཚོ་ད་ནང་འགྲོ་རོགས། ཨོ་ད་ནང་ལ་སྐྱེལ་ད་ལེ། ཅ་ལག་ཕར་སྐྱེལ་འོ་ལེ། དེ་ཁྱེད་མང་པོ་ད། གྲུ་གཟིངས་གཉིས་འགྲོ་ཡོད་རོགས་ད། ཨོ། གཅིག་ལ་གསུམ་གཅིག་ལ་བཞི་འགྲོ། ཨོ་འདི་རེད། HB ག་རེ། HB པ་ལ་པེ་ལེ་སི། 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 ཡིན་ལ་ས་ཉི་མ་ཚ།